སྒྲོལ་མ་ཡི་འགྲིག་འདུག་ངས་ཁ་ངོ་ཚ་ཡིན་པ་ལས་ཨ་ཞིག་ས་ལ་མིང་རྗེ་ཀེག་དང་ཚང་མ་ཁྱིམ་ལས་ས། ཨ་ནི་ཁྱེད། དེ་ཚོ་རྔན་པ་དེ་གང་ཚོ་སྒྲོལ་མ་འགྲིག་ཤག་ཨ་ནི་འདི་ཁྲི་ལས་སྤྲད་སོང་། ཨ་ནི་འདི། འདི་ཡ་སྤེན་པ་སྤེན་པ་དང་ཚིམ་དང་ཐུགས་རྗེ་གནང་། ཨ་ནི་འདི་པད་མ་དང་སྙིང་རྗེ། ཐུགས་རྗེ་གནང་། ཨ་ནི་འདི་ཉི་མ་དང་ཉི་མ་ག་འདི་རོགས་པ་བུ་མོ་གཅིག་དང་ཨ་ནི་འདི་དར་རྒྱས་དར་རྒྱས་ནང་མི་ཡོད། གནང་འོང་ར། གུ་རུ་མི་རུ་གུ་རུ་གུ་རུ། གུ་རུ་ཡོད་གུ་རུ། དེ་འདི་ཡ། འདི་ག་རེ་པད་མ་དང་སྙིང་རྗེ་ཡ་རེད། པད་མ་དང་སྙིང་རྗེ། ད་འདི་ཧ་འོ་ཧ་འོ་ཞིག་ཉོས་ཤིག་ད། དེ། པད་མ་དང་སྙིང་རྗེ་ཐུགས་རྗེ་གནང་། སྙིང་རྗེ་མོ་འདུག་འདི་པད་མ་དང་སྙིང་རྗེ་རེད་དེ། ཐུགས་རྗེ་གནང་། དེ་འདི་ཡ་འདིར་དེ་ཚེ་རིང་ལགས་དང་སྤེན་པ། ཕྱི་ལ་ཧང་གོ་ར། ཨིན་ཇི་ཅུང་དེ། ཨིན་ཇི་ལ་ཅུང་ཇུ་ཇུ་ཀ་ལར། ཐུགས་རྗེ་གནང་། ཐུགས་རྗེ་གནང་། སྤེན་པ་དང་ཚིམ་ལ། ཉི་མ་དང་ཆུང་ཆུང་ཐུགས་རྗེ་གནང་། ཐུགས་རྗེ་གནང་སྙིང་རྗེ་ལ་ཀ་ལར། ཀ་ཏོ་ཀ་ཏོ་ཡོད་ལེ་ད་ལོ་གསར་ལ། ཐུགས་རྗེ་གནང་ཚང་མ་ལོ་ལ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་དང་པོ་ངའི་འདི་སྐྱེས་སྐར་ཅིག་ན་ཉི་མ་དེ་རིང་ང་ཡ། ཨ་ནི་དང་པོ་ཞོགས་ཀས་ཡར་ལངས་པ་དང་ཡ་ཚང་མ་སྙིང་རྗེ་ཨིན་སི་ཊ་གྷ་རམ་དང་ཚང་མ་ལ་མེ་སེ་ཇི་བྲིས་ཀྱི། ཨ་ནི་ཧེ་པི་བར་ཐི་ཌེ་ལན་ད་ཁྱེད་རང་སྐྱེས་སྐར་བཀྲ་ཤིས་བདེ་ལེགས་དང་ད་ང་མང་ཅིག་ད་གྲོགས་པོ་མང་ཅིག་ཕྱི་རྒྱལ་འགྲོ་ཚར། ཁོང་ཚོ་ཚང་མ་གིས་ད་ང་ལ་ཨ་ནི་སྐྱེས་སྐར་ལ་ཝིཤ་ཨ་ནི་དྲ་ཐོག་བརྒྱུད་ནས་བྱས་སོང་། ཨ་ནི་ཚང་མ་ཐུགས་རྗེ་གནང་། ཨ་ནི་དང་པོ་ད་ང་རང་ད་ད་ལྟ་དེ་ལ་རྒྱ་གར་ལ་ང་རང་རོགས་པ་ད་ལྟ་ལས་ཀ་བྱེད་ས་ལ་ང་རང་གྲོགས་པོ་གྲོགས་མོ་དང་ཨ་ནི་དེ་བ་ལ་ད་ང་རང་སྤྱི་བཏང་གྲོགས་མོ་ཁ་ཤས་ཤིག་ལྷག་ཡོད་རེད་ད། འོ་འདི་འདྲའི་ཚང་མ་ཡིས་ང་ལ་མེ་སེ་ཇི་སླེབས་སོང་། ཐུགས་རྗེ་གནང་། ཨ་ནི་དང་པོ་ང་སྤྱི་བཏང་བྱས་ན་ང་ནམ་རྒྱུན་ཡིན་ན་སྔོན་མ་ཡིན་ན་ང་བར་ཐི་ཌེ་ལོ་རྟག་པར་རེ་ཞིག་ད་ངའི་རོགས་པ་དེ་ཚོས་ཀྱིས་ང་ལ་སྙིང་རྗེ་བར་ཐི་ཌེ་བཏང་འདི་རེད་ད། ད་ལོ་དང་པོ་ང་ཚོ་ད་དགེ་འདུན་ལ་ལྟོ་རྒྱག་ཡིན་ན་ཅི་ཡོད་རེད་ལབ་ཟེར། ད་ང་ཚོ་ལྟོ་རྒྱག་འགྲོ་ལབ་ཟེར། ངའི་གྲོགས་པོ་དེ་ཚོས་ཡ། ང་གྲོགས་པོ་བུ་གསུམ་ཅིག་ཡོད། ཨ་ནི་ཁོ་ཚོས་ལྟོ་རྒྱག་འགྲོ་འོ་ལབ་ཟེར་ཡ། ད་ང་ཁག་པོ་ཆགས་འོང་མེད། ཨེ་ཡ་ཡ་ལེ། ད་དགོང་དག་ལྟོ་རྒྱག་འགྲོ་ཡ་གྲ་སྒྲིག་བྱེད་མ། ད་ང་ཚོ་ལས་ཀ་ལས་སྟེ་བ་ལ་ང་ཚོ་འདི་ནས་མར་འགྲུལ། མར་འགྲུལ་དུས་ཙམ་པ་ག་ལ་རེད། ནང་ལ་ཅ་ལག་ཡིན་ན་ཞིག་ལྷག་བཞག་ཟེར་ར། ཨ་ནི་འོང་དུས་ཅིག་འགྲོ་དགོས་ལབ་ཟེར། ཡ་ཡ་ལེ། ཨ་ནི་རོགས་པ་ཅིག་བྱེད་ད་ལབ་ཟེར། ཡ་ཡ་འགྲོ་ཡིན་པ། ནང་ལ་ཅིག་འགྲོ་ཡིན་པ་ར། ཨ་ནི་ངས་འདི་དེ་རྒྱ་གར་དེ་ཡིན་པ་ད་ང་གྲོགས་མོ་འགྲོ་ར། ཚང་མ་ནང་ལ་སླེབས་ཤག་ད་ཚང་མ་བསྡད་ཤག་ང་ལ་ནང་ལོགས་ལ་འཛུལ་འོ་ཐུབ་མ་སོང་། དང་པོ་ཕྱི་ལོགས་ལ་ཤི་མ་ཤི་ངུས་ཡ། ནང་ལོགས་འགྲོ་བ་དང་སུ་ཡིན་ཅེ་ད་ཚང་མ་ནང་ལོགས་ལ་བསྡད་བསྡད་ཤག་གྲ་སྒྲིག་ཡག་གྲལ་ཞིག་ཞུ། པུ་ར་ཌེ་ཀོ་རེ་ཤན་བྱས་ཤག་ཨ་ནི་ཀེག་དེ་ཚོ་ཞིམ་ཉོ་ཁག་ཅིག་བཞག་ཤག་ཁ་ལག་དང་པུ་ར་གྲ་སྒྲིག་བྱས་བསྡད་ཤག་ཁོ་རང་ཚང་མ་ནང་ལོགས་འཛུལ་བསྡད་ཤག་ཨ་ནི་ཧ་གོ་གོ་མ་སོང་། ད་ཉིན་ཅེ་འདི་ང་ཚོ་ཁོང་ཚོ་གི་རྔན་པ་ཁྱེར་བསྡད་ཤག་ཨ་ནི་ཐུགས་རྗེ་གནང་། ཨ་ནི་ཕྱི་རྒྱལ་ཁག་ལ་ཡོད་དུས་ཁོང་ཚོ་གིས་ང་ལ་དྲ་ཐོག་གི་ནས་ཝིཤ་ཞུས་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཁ་ལག་རེད། ང་རང་གི་སྐྱེས་སྐར་འདི་ད་ལྟ་འདི་ཨ་ནི་བེད་ཁོ་རང་དམིགས་བསལ་ལོགས་ཀ་འགྲོ་ཅིག་ད་ཚོར་སྣང་ཤུགས་ཆེན་པོ་སྤྲད་སོང་། ཐུགས་རྗེ་གནང་ཚང་མ་ལ།